ད་ཆ་བྱང་ཨ་རིའི་ཁུལ་གནས་འཁོད་བོད་མི་རྣམས་ལ་མཚོན་ན་ཡང་། བོད་མི་1000་ཨ་རིར་གཞིས་ཆགས་བཙུགས་གནང་གི་དགོངས་གཞི་མཚོན་གཞིས་ཆགས་ལས་རིམ་སྔ་རྗེས་བརྒྱུད་འབྱོར་ཏེ། ད་ཆ་ཚོགས་ཁུལ་སོགས་ཀྱི་གནས་སྟངས་གང་ལེགས་སུ་ཡོད་པ་མ་ཟད། རྒྱ་བལ་འབྲུག་གསུམ་དང་བོད་བཅས་པར་འཁོས་དཔག་དཔལ་འབྱོར་སོགས་ཀྱི་ཞབས་འདེགས་གང་འཚམ་སྒྲུབ་ཐུབ་པ་བྱུང་བ་འདི། མགོན་པོ་ཐུགས་རྗེའི་གཏེར་ཆེན་གྱི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་བཅས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྐྱངས་པའི་བཀའ་དྲིན་རྣམས་ཇི་སྲིད་བྱང་ཆུབ་སྙིང་པོའི་བར། ཇི་སྲིད་བྱང་ཆུབ་སྙིང་པོ་ལ་མ་རེག་གི་བར་ཆ་ཙམ་གཞལ་དཀའ་བའི་གོ་སྐབས་ག་ལ་ཡོད། ད་ལམ་གསོལ་བ་རྩེ་གཅིག་ཏུ་འདེབས་པའི་སྙིང་པོ་ནི། འཕགས་བསྟོད་ལས། མི་བཟད་སྙིགས་མའི་ངང་ཚུལ་འདི་འདྲར་འཕགས་པས་བཏང་སྙོམས་མཛད་ལགས་ན། སྔོན་གྱི་ཐུགས་དང་དེ་ཡི་ཅི་འཚལ་འབངས་རྣམས་སུ་ཞིག་སྐྱབས་ལ་བརྟེན། ཞེས་གསུངས་པ་བཞིན། སྤྱིར་འཛམ་བུ་གླིང་གི་སྐྱེ་འགྲོ་སྤྱི་དང་ཡང་སྒོས་བོད་དང་བོད་མི་རྣམས་གཉན་འཕྲང་ཛ་དྲག་ཆེ་བའི་དུས་སྐབས་འདིར། བདག་ཅག་གངས་ཅན་པ་རྣམས་ལ། བློ་གཏད་བཅོལ་ཡུལ་གྱི་མགོན་སྐྱབས་མགོན་པོ་ཁྱེད་ཉིད་ལས་མེད་ན། སྐུ་ཚེ་ཡུན་ནས་ཡུན་དུ་བསྲིངས་པའི་གསོལ་འདེབས་སྒོ་གསུམ་རྩེ་གཅིག་ཏུ་ཞུ་རྒྱུ་ལགས་ན། དེ་དེ་བཞིན་དུ་བཀའ་བཞེས་ཡོང་བ་ཅི་ནས་ཀྱང་མཁྱེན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 ་ཞེས་གསོལ་བ་འདེབས་པ་དང་། བདག་ཅག་རྣམས་ནས་ཀྱང་། ཕྱི་ལོ་2008་ལོར་མེ་ཌི་སོན་དུ་མགོན་པོ་མཆོག་གིས་བཀའ་སློབ་དགོངས་དོན་ཤར་བསྐྱོད་ཐོག་བྱེད་སྒོའི་ཁས་ལེན་དམ་བཅའ་ཕུལ་བའི་འབྲུ་དོན་རྣམས་ད་བར་འགལ་མེད་གང་ཐུབ་འབད་སྒྲུབ་ཞུ་དགོས་ཡང་། འདོད་བློ་ཁེངས་པ་ཞིག་ཞུ་ཐུབ་བྱུང་མེད་པར་དགོངས་སེལ་ཞུ་རྒྱུ་དང་། སླད་བོད་སྤྱིའི་ལས་དོན་སྤྱི་དང་བྱེ་བྲག་ཏུ་འདི་ཁུལ་ས་གནས་30་སོ་གྲངས་ཡོད་པ་རྣམས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་བཅས་རྒྱུན་འཛིན་གྱི་ལས་རིམ་རྣམས་སྔར་ལྷག་ཧུར་བསྐྱེད་ཆེན་པོ་འབད་སྒྲུབ་ཞུ་རྒྱུའི་དམ་བཅའ་བསྐྱར་ནན་འབུལ་རྒྱུ་ཡིན། འབུལ་རྒྱུ་ཡིན་པ་མ་ཟད། ལྟ་ལོག་དོལ་རྒྱལ་རྗེས་འབྲང་པ་སོགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་སྐུར་འདེབས་དང་ཐུགས་སུན་བཟོ་གཞིའི་ལས་འགུལ་བརྩམས་མཁན་རིགས་ལ་བྱང་ཨ་རིའི་ཁུལ་གནས་བོད་མི་རྣམས་ཀྱིས་སྔར་བས་དོ་སྣང་དང་ཡིད་གཟབ་ཞུ་རྒྱུ་དང་། སླར་ཡང་གདུང་ཤུགས་དྲག་པོས་སྙིང་ཁུང་རུས་པའི་གཏིང་ནས་གསོལ་འདེབས་ཞུ་བའི་སྙིང་པོ། བདག་ཅག་བོད་མི་སྤྱི་དང་བྱེ་བྲག་ཏུ་རྒྱའི་བཙན་འོག་ཏུ་ཉིན་མཚན་བསྟུད་མར་དྲག་གནོན་འོག་གནས་བཞིན་པའི་གཞིས་ལུས་བོད་མི་རྣམས་དཀའ་སྡུག་གཉན་འཕྲང་ཆེ་བའི་དུས་འདིར། རེ་ས་དང་སྐྱབས་མགོན་ཁྱེད་འབའ་ཞིག་ལས་མེད་པར་ཉེ་བར་དགོངས་ཏེ། བདག་ཅག་སྐྱབས་འོག་པ་གངས་ཅན་རྣམས་ཀྱི་མགོན་སྐྱབས་དམ་པར་སྔོན་གྱི་ཞལ་བཞེས་སྐལ་བཟང་ཅི་སྩལ་བཞིན་སྐུ་ཚེ་ཞབས་པད་རྡོ་རྗེའི་ཁམས་སུ་ཡུན་ནས་ཡུན་དུ་བརྟན་པ་ཅི་ནས་ཀྱང་མཁྱེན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 ་ཞེས་བྱང་ཨ་རིའི་ཁུལ་གནས་འཁོད་བོད་མིའི་སྤྱི་མགྲིན་གྱི་སྒོ་གསུམ་གུས་པ་ཆེན་པོས་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་སྣྲོན་ཟླ་བའི་ཚེས་24་དང་ཕྱི་ལོ་2015་ཟླ་བ་བདུན་པའི་ཚེས་10་ལ་གུས་ཕྱག་བཅས་ཕུལ། ཨོ་ཡ། ད་བྱས་ན། ཡ་དེ་རེད་དེ། གཙོ་བོ་འཇིག་རྟེན་ཆོས་བརྒྱད་ཙམ་མིན་པར། གང་ལྟར་ཅིག་དད་པ་དང་དམ་ཚིག་གཡོ་བ་མེད་པའི་ཐོག་ནས། ཨེ་འདི། འཕགས་མ་ཡིད་བཞིན་འཁོར་ལོའི་ཚེ་ཆོག་དང་འབྲེལ་ནས་དེར་དེ་བརྟན་བཞུགས་འདུག་གནང་བ་རེད། ད་ག་བརྟན་བཞུགས་གསོལ་འདེབས་ཀྱི་ཁྱེད་རང་གང་དེ་ལབ་པ་ནང་བཞིན་བྱས། ཁྱེད་རང་ཚོ་ད་བར་དུ་ཧུར་ཐག་བྱས་པ་རེད་ལ། ད་དུང་ཡིན་ནའི་ཁྱེད་རང་ཚོའི་ངོས་ནས་ཡིན་ནའི་ཧུར་ཐག་བྱེད་ཀྱི་ཡིན། ངའི་ངོས་ནས་ཡིན་ནའི་ཅིག་ཚེ་རིང་དུ་གནས་ཡག་གི་འདུན་པ་ལྷོད་མེད་བྱེད་རོགས་གྱིས་ཟེར་ནས་ཁྱེད་རང་ཚོ་འདུག་གཞེན་སྐུལ་གནང་གི་ཡོད་རེད། ད་གིན་དུ་བ་ཞུས་པ་ནང་བཞིན་རེད། གང་ལྟར་ང་རང་ཚོ་ལས་དང་སྨོན་ལམ་ཟེར་ཡག་ཅིག་གི་འབྲེལ་བ་ཅིག་ཡོང་གི་ཡོད་རེད། ཕལ་ཆེར་ངའི་མི་ཚེ་འདི་ང་རང་རྟོགས་པ་མཐོ་པོ་དང་གཅིག་ཡིན་ད་ནམ་ཡང་ཟེར་གྱི་མེད། ཡིན་ནའི་གང་ལྟར་ལས་དང་སྨོན་ལམ་གྱི་དམིགས་བསལ་འབྲེལ་བ་ཡོད་བསྡད་པ་ཅིག་ཕལ་ཆེར་གསལ་པོ་རེད། ང་རང་ཚོ་བོད་ཀྱི་ཨ་ནི་རང་དབང་འདི་གང་ལྟར་སངས་རྒྱས་ཀྱི་བསྟན་པ་ཚང་ལ་མ་ནོར་བ། ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ། དེ་འདྲའི་ཅིག་གི་ད་བསྟན་པ་འདི་ཡུན་དུ་གནས་དང་མ་གནས་ཟེར་ཡ་འདི་ང་རང་ཚོ་བོད་གངས་ཅན་པའི་ཅིག་གི་སངས་རྒྱས་ཀྱི་བསྟན་པ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་གང་ལྟར་བྱེད་ཐབས་དེ་ལ་ཕལ་ཆེར་ལྟོས་བསྡད་པ་ཅིག་རེད། རྒྱ་གར་འཕགས་པའི་ཡུལ་ལ་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། རྒྱ་གར་འཕགས་པའི་ཡུལ་བཅོམ་ལྡན་འདས་རང་ཉིད་ཀྱི་སྐུ་འཁྲུངས་ས། ཨ་ནི་མཛད་པ་མཛད་ས། དེ་ནས་ད་ནཱ་ལེནྡྲའི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཡིས་དེ་གི་ད་དངོས་གནས་དྲང་གནས་ཀྱི་པའི་མི་ཡི་རྣམ་དཔྱོད་ གོང་ནས་གོང་དུ་སྤེལ་ཡག་གི་རྣམ་དཔྱོད་ཀྱི་བློ་མིག་ང་ཚོ་ལ་དེ་སྦྱིན་ཡོད་རེད། ཡིན་ནའི་རྒྱ་གར་གྱིས་ད་ད་ལྟའི་དུས་ཚོད་ལ་ཡ་ནཱ་ལེནྡྲ་ལབ་ན་ནི་གྱང་རོ་ཞིག་མ་གཏོགས་ཡོད་མ་རེད། ཨ་ནི་ནང་པའི་གནས་ཆེན་ཡིན་དེ་ད་མང་ཆེ་ད་དེ་འདྲ་ཅིག་རེད། ད་དངོས་གནས་དྲང་གནས་བཅོམ་ལྡན་འདས་ཀྱི་བཀའ་ངོ་མ་དེ་ད་རེས་ཁ་སང་དུས་ཚོད་དེ་བདག་པོ་རྒྱག་མཁན་སུ་འདུག་ཟེར་ལབ་ན་ཕལ་ཆེར་ང་ཚོ་བོད་པ་གཅིག་པོ་རེད་འདུག་བ། ས་དེ་འདྲ་ཡིན་དུས་ཅིག་ངས་ད་ཅིག་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དངོས་གནས་ཅིག་པས་བསྲེག་བཅད་བརྡར་གསུམ་ཡོད་བསྡད་པའི་ད་དེ་འདྲ་གི་ད་ལྟ་གྲུབ་བརླིང་པོ་ཅིག་ཡོད་བསྡད་པ་དེ་ང་རང་ཡིན་ནའི་པའི་ངོ་མཚར་དང་ཡིད་ཆེས་སྐྱེ་གི་ཡོད། ཡིད་ཆེས་སྐྱེ་ཡ་དེ་ཁ་ཡོད་ལག་ཡོད་ཀྱི་རྒྱུད་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་ཡིད་ཆེས་སྐྱེ་གི་ཡོད། ཁ་ནས་འདྲ་ཆགས་པོ་བཤད་པ་ཙམ་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་འདྲ་པོ་ཧུར་ཐག་བྱས་པ་ཡིན། ད་ད་དུང་ཡིན་ནའི་ཅིག་ལོ་20་30་ཅིག་འཚོ་ཐུབ་ཡག་གི་རེ་བ་ཡོད་ལ་སྨོན་ལམ་རྒྱག་གི་ཡོད། བྱས་ཙང་ཀ་ད་ཅིག་ལས་དང་སྨོན་ལམ་ལབ་དུས་ཙང་ནས་མི་གཅིག་གི་སྐད་ཆ་མ་རེད། ང་ཚོ་སྤྱི་ཚོགས་ཁོ་དང་འབྲེལ་བ་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་ཡིན་ནའི་ཧུར་ཐག་པ་ཐག་བྱས་དཔེ་གལ་ཆེན་པོ་རེད། ཅིག་མདུན་ལ་འདྲ་ཆགས་པོ་བྱས་ཡང་རྒྱབ་ལ་དེ་ཙམ་རང་མེད་དེ་ངན་སོང་རོགས། དེ་འདྲ་མེད་པ་བྱས་ཨ་ནི་ཧུར་ཐག་པ་ཐག་བྱས་གལ་ཆེན་པོ་རེད། ཨ་ནི་ཆབ་སྲིད་ཀྱི་འགྲོ་སྟངས་ནི་ང་རང་ཚོ་ད་དམངས་གཙོའི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། གང་ལྟར་སོ་སོ་སོའི་མིའི་ལྷག་བསམ་བསམ་ཚུལ་ངེས་པར་དུ་སྟོན་དགོས་རེད། ཡིན་ནའི་ལྷག་བསམ་གྱིས་དྲངས་པའི་བསམ་ཚུལ་དེ་དངོས་ཐོག་བདེན་འཚོལ་ཟེར་དེང་སང་ཅིག་གི་ད་ཐ་སྙད་གསར་པ་དེ་འདྲ་ཞིག་ཡོད་རེད་པ། ད་དངོས་ཐོག་བདེན་འཚོལ་དེ་གལ་ཆེན་པོ་རེད་འདུག་བ། དངོས་ཡོད་གནས་ཚུལ་བསྟུན་པ་ཞིག་འགྲོ་ཡ་དེ་གལ་ཆེན་པོ་རེད་མ་གཏོགས། སོ་སོའི་ཕ་གི་ཅིག་འདོད་དབང་རྐྱང་རྐྱང་གི་ཐོག་ནས་ཅིག་ཨ་ནི་བཤད་བསྡད་ཟེར་མཁན་དེ་ཏོག་ཙམ་ཁག་པོ་རེད་ཤག་དེ་ད་གལ་ཆེན་པོ་ཞིག་རེད། ད་དེ་ནས་མ་ཨ་ནི། དེ་སྔ་ཁ་སང་ནས་ངས་ལབ་པ་ནང་བཞིན་དེ་སྔ་བོད་སིལ་བུ་ལ་ཕྱིན་བྱས་ཆབ་སྲིད་ཀྱི་ཐོག་ནས་ཧ་ལམ་ད་ང་ཚོས་རྒྱབ་སྐྱེལ་རེ་བཟོ་ཅིག་རེད། རེད་དེ་ཡིན་ནའི་དུས་ད་ལྟ་བར་དུ་བོད་གངས་ཅན་པ་ཟེར་ཡ་ཅིག་གི་གཅིག་སྒྲིལ་གྱི་ཅིག་གི་ནུས་པ་ཅིག་བསྡད་བསྡད་ཡ་དེ་ཆོས་ཕྱོགས་ཐོག་ནས་བྱུང་འདུག་བ། ཨ་ནི་སྐད་ཡིག་དེ་ཐོག་ནས་བྱུང་འདུག་བ། ས་དེ་འདྲ་ཡིན་དུས། ཆབ་སྲིད་ཀྱི་འཕོ་འགྱུར་ག་ཡིན་ནའི་ཁོ་ཡོང་བསྡད་ཀྱི་རེད། ད་མི་རིགས་རིག་གཞུང་དང་བཅས་པ་གསོན་པོར་འཚོ་ཡག་གི་རྩ་བ་དེ་ད་སོ་སོའི་ཅིག་དངོས་གནས་ཅིག་ཆོས་དང་རིག་གཞུང་དེ་འདྲས་ཀྱི་ད་ཡི་གེ་ཅིག་ཡོད་བསྡད་པ་དེ་ཡིན་དེ་ད་ཞེ་དྲག་གལ་ཆེན་པོ་རེད་ཤག་ཨ་ནི་ཁ་སང་ནས་ལབ་ཡ་དེ་རེད། དེ་ཁྱེད་རང་ཚང་མ་ལོག་གི། ཆོས་དང་རིག་གཞུང་བདག་པོ་རྒྱོབ་ཟེར་ཡ་དེ་ཅིག་འདོན་པ་འདོན་ཤེས་ཅིག་དང་ཅིག་ཆ་རུག་རུ་ཅིག་བོད་པའི་ཆ་རུག་རུ་གོན་ཨ་ནི་ཅིག་ཤའི་ཞབས་བྲོ་འཁྲབ་ཤེས་ཅིག་སྐད་ཆ་མ་ད། ཨ་ནི་ཁ་ས་ཉི་མ་ཉིན་གཅིག་བཤད་བསྡད་ཡ་དེ་ཡིན་དེ་ད་བོད་ཀྱི་ཆོས་དང་རིག་གཞུང་ད་དེར་ཆགས་བསྡད་ཡོད་རེད། ངས་དེ་བོད་སྐད་རྒྱབ་བཤད་ཀྱི་ཡོད་རེད། ཁྱེད་རང་ཚོ་ཕལ་ཆེར་མང་པོ་ཅིག་འདི་ད་ག་རེ་བཤད་ཀྱི་ཡོད་ན་མ་ཤེས་པ་བཟོ་འདྲ་ཕལ་ཆེར་ཡོང་མ་སྲིད་པ་མ་རེད། ས་ད་དེ་ང་ཚོ་ཤེས་ཚད་སྐྱོ་པོ་ཡིན་པའི་རྟགས་རེད། ད་འདི་ང་ཚོ་ཡར་རྒྱས་གཏང་དགོས་རེད། འདི་ཡར་རྒྱས་གཏོང་དང་། དངོས་གནས་དྲང་གནས་ཀྱི་བོད་མི་མང་གི་ཅིག་གདུང་ཤུགས་གཅིག་སྒྲིལ་གྱི་ནུས་པ་ཅིག་ཡོད་ལ་ད་དུང་འདི་ཁོ་ཕ་གི་བརྟན་པོ་ཅིག་བསྡད་ཐུབ་ཡ་ཅིག་དང་། ཨ་ནི། དེ་དང་ཆབས་ཅིག་བསོད་ནམས་བསགས་ཡོང་གི་རེད། ཇི་ཙམ་གྱིས་བསོད་ནམས་བསགས་པ་དེའི་ཚོད་ཀྱིས་རེ་འདོད་འགྲུབ་ཡང་ཡོང་གི་རེད། ས་དེ་འདྲ་ཡིན་དུས་ཨ་ནི་ད་དེ་གང་ལྟར་ང་རང་ཚོ་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡང་ཅིག་གལ་པོ་ཆེ་ལ་ནན་ཏན་ཟེར་ལབ་པ་ཡིན་དུས་ཡང་བསྐྱར་ལབ་སྙིང་འདོད་བྱུང་། ཨ་ནི། ཁྱེད་རང་ཚོ་ཚུར་སྐུ་ཚེ་ཞབས་པད་བརྟན་པ་ཅིག་ཟེར་ནས་ལབ་དུས་ཙང་ནས་ཡང་། སྐུ་ཚེ་ཞབས་པད་བརྟན་ཡག་གི་ལས་འགན་ཁྱེད་རང་ཚོ་ལ་ཡོད་རེད་ད་ཟེར་མཁན་དེ་བཤད་སྙིང་འདོད་པ་རེད། ཤེས་སོང་བ། ཤེས་སོང་བ། ཨོ་དེ་འདྲ་ཡིན་དུས་དེ་ཅིག་བཤད་སྙིང་འདོད་སོང་། ཡིན་ན་ད་འདི། གསོལ་འདེབས་སྐྱབས་ཞུའི་ནང་ལ་ཡང་དོལ་རྒྱལ་སྐོར་ཞིག་ཡང་ཚོ་བཀོད་འདུག་བ། ད་འདི་གནས་ཚུལ་གསར་པ་གང་ཡང་མ་རེད། གོང་ས་ལྔ་པ་ཆེན་པོའི་སྐབས་ནས་གནས་ཚུལ་དེ་བྱུང་བ་རེད། གོང་ས་ལྔ་པ་ཆེན་པོ་ལས་དེ་ད་དོལ་རྒྱལ་དྲེགས་པ་བྱུང་ཚར་རེད་ཅེས་ལ་ཅིག་ཐོ་འཚམས་པ་དེ་འདྲ་བྱུང་ཡོད་རེད། དེ་ཆ་ཆེན་རེད་ཤག་དེ། ཨ་ནི་སྐུ་མདུན་སྐུ་གོང་མའི་སྐབས་ལ་ད་ག་རང་བྱུང་བསྡད་ཡོད་རེད། ད་ཁོ་རང་ཅིག་དང་པོ་ཉིད་ནས་དགེ་ལུགས་པའི་དམ་ཚིག་ཡིན་ཟེར་ནས་སོ་སོའི་ངོས་འཛིན་དེ་བྱེད་དགོས་རེད་ད། ད་དེ་འདྲ་ཅིག་ཐོག་ནས་བྱུང་བ་རེད་བ། ད་ས་འདི་ཁོ་ཆོས་ཉིད་རེད་ཤག་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་རེད། ཨ་ནི་སེམས་ཅན་ཐམས་ཅད་མགུ་བ་རྒྱལ་བས་ཀྱང་གནང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྡང་དགྲ་ངན་པས་ག་ནས་ཡོང་ཞེས་གསུང་གི་འདུག་བ། དེ་བདེན་པ་རེད་བ། བཅོམ་ལྡན་འདས་ལ་ཡིན་ནའི་སྐུར་བ་འདེབས་མཁན་ཡོད་རེད། ད་ང་ཚོར་ཅིག་ལ་ད་ཡོང་གི་རེད་བ། ད་དེ་ག་གེ་ཡོད་མ་རེད། ཆོས་ཉིད་རེད་མ་གཏོགས་ག་གེ་མི་འདུག་ད་གང་ལྟར་གལ་ཆེ་རེད་བ། ག་རེ་འདུག་ཟེར་ན་ང་འདི་སྙིང་རྗེ་གི་གནས་ཚུལ་ངོ་མ་མ་ཤེས་པ་བྱས། ཨ་ནི་ཅིག་རེ་ཟུང་རེ་ཟུང་གིས་ད་ཅིག་མགོ་ཚོས་ལ་མ་ཚོས་སྐད་བཤད་བཤད་པ་ད་དེ་འདྲས་ཀྱི་སྤྱན་སྒྲོག་བྱས་བྱས་འགྲོ་བསྡད་ཡ་འདི་ཅིག་གང་དྲག་བསམ་པ་རུ་ཅིག་སྙིང་རྗེ་སྐྱེ་གི་མ་གཏོགས་དེ་གསུང་ཡག་ཤག་ག་གེ་མི་འདུག་ཁ་སང་ངས་ལབ་ཡ་དེ་རེད། ཁོ་ཚོའི་གཏམ་བརྗོད་རང་དབང་བེད་སྤྱོད་བྱེད་དགོས་རེད། ཨ་ནི་ང་ཡི་གཏམ་བརྗོད་རང་དབང་བེད་སྤྱོད་བྱེད་དགོས་རེད། རེད་བ། འདི་ང་རྒྱུས་ཞེ་དྲག་ཡོད་རེད། ག་རེ་ཟེར་ལབ་ན་ཐོག་མ་ང་རས་དོལ་རྒྱལ་བསྟེན་པ་རེད། ཕྱི་ལོ་1951ནས་བཟུང་ཅིག་གིས་ད་དོལ་རྒྱལ་འཇམ་མགོན་རྒྱལ་བའི་བསྟན་སྲུང་ཟེར་ནས་དཔེ་རྩ་ཆེན་པོ་ཞིག་ལ་ངོས་འཛིན་བྱས་བྱས། གླིང་རིན་པོ་ཆེ་འབྲེལ་བ་ཁྱོན་ནས་ཡོད་མ་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ད་བསྟེན་པ་གནང་གི་ཡོད་རེད། ད་ཡིན་ནའི་ཤེས་དགོས་ཅིག་ལ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དང་འཛིན་སྨད་རིན་པོ་ཆེ་དང་ཁོ་རང་ཚོས་བསྟེན་པ་གནང་སྟངས་འདི་དྲེགས་པ་རང་གི་གནས་ལ་བཞག་ནས་བསྟེན་པ་གནང་གི་མ་གཏོགས་དེ་འདྲའི་གི་ཅིག་སྐྱབས་གསུམ་ཀུན་འདུས་ཀྱི་བཟོ་ཞིག་ལ་རྩ་བ་ནས་བསྟེན་པ་གནང་གི་མི་འདུག་བ། ད་འདི་ཤེས་དགོས་པ་རེད། ཁོ་དྲེགས་པ་དྲེགས་པའི་གནས་ལ་བཞག་བྱས། ཨ་ནི་རྣལ་འབྱོར་པ་མི་སྲོག་གཏད་ཟེར་སྐད་ཆ་དེ་རེད། དངོས་གནས་བྱས་ན་དྲེགས་པའི་སྲོག་རྣལ་འབྱོར་པ་ལ་ཚུར་གཏད་པ་རེད་མ་གཏོགས། སྤྱིར་བཏང་ང་ཚོ་མང་པོ་ཅིག་བཏང་སྟེ། སྲོག་གཏད་ཞུས་ཡིན་ཟེར་དུས་སོ་སོའི་སྲོག་དེ་དྲེགས་པའི་ལག་པ་ཕར་རྩིས་སྤྲད་པའི་བཟོ་མཐོང་འདུག་བ། དེ་སྐྱབས་འགྲོ་དང་འགལ་གྱི་འདུག་བ། བཅོམ་ལྡན་སྐུ་གོང་མས་གསལ་པོ་གསུངས་འདུག་བ། ས་དེ་འདྲ་ཡིན་དུས་ད་ག་འདྲ་མ་ཤེས་པའི་སྐྱོན་ཞེ་པོ་ཞིག་འདུག་ཨ་ད་ཁྱེད་རང་ཚོས་དེ་འདྲ་གི་ཅིག་ཡིན་ལུགས་མིན་ལུགས་གནས་ཚུལ་བཤད་ཡ་དེ་མི་ཤེས། ད་དགེ་ལུགས་ད་སྤྱི་ནས་དེབ་ཅིག་ད་ཐོན་བྱས་ཡོད་རེད། ད་དེ་རིམ་པས་ཀྱི་ཞིག་དབྱིན་ཇི་སྐད་ལ་བསྒྱུར་ཡག་བཟོ་འདྲ་དེ་འདྲས་ཐུབ་པ་ཡིན་ན། ད་དེ་འདྲས་ཀྱི་ཐོག་ནས་ཁྱེད་རང་ཚོས་ཤེས་ཀྱི་རེད། ཁོ་གང་ལྟར་གནས་ཚུལ་ག་རེ་ཡིན་ནའི་ཁོ་ལོ་རྒྱུས་ལོ་400འི་རིང་གི་ལོ་རྒྱུས་གནས་ཚུལ་དེ་ཞིབ་འཇུག་བྱ་གལ་ཆེན་པོ་རེད་ཤག་ཨ་ནི་གལ་ཆེ་ཅིག་ངས་རྟག་པར་ད་ཁྱེད་རང་ཚོ་ཤེས་ཡག་དེ་རེད། ཕྱོགས་གཅིག་ནས་སངས་རྒྱས་པའི་ཆོས་པ་ཙམ་མ་ཡིན་པའི་འཛམ་བུ་གླིང་གི་ཆོས་ལུགས་གཙོ་ཆེ་ཚང་མ་ལོག་པའི་ཐུགས་མཐུན་ཁྲིམས་གཙང་ཅིག་དགོས་ཀྱི་ཟེར་ནས་འོ་ད་འབོད་སྐུལ་བྱེད་བསྡད་ཀྱི་ཡོད། ང་རང་ཡིད་ཆེས་བྱེད་བསྡད་ཀྱི་ཡོད། དེ་ཙང་ང་ཁ་ཆེ་ལྷ་ཁང་དེ་འདྲར་ཕྱིན་དུས་ཁ་ཆེའི་ཞྭ་མོ་གོན། ཨ་ནི་དེ་ཡང་ཅིག་འཇུག་གི་ལྷ་ཁང་འགྲོ་དུས་ཡང་ཅིག་འཇུག་གི་ཅིག་ཞྭ་མོ་རུ་ཤིན་འཇུག་དེ་གོན་བྱས་འདུག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་ཚོ་དོལ་རྒྱལ་ཚོགས་པ་ཁོ་ཚོའི་གྲས་ཀྱིས་ངས་ཁ་ཆེའི་ཞྭ་མོ་གོན་བསྡད་པ་ཅིག་པར་ཅིག་རག་འདུག་ག་ད་པར་རག་གི་རེད་པ། ཨོ་པར་དེ་བསྟན་བྱས་ཏཱ་ལའི་བླ་མ་ཁ་ཆེ་རེད་ཟེར་འདུག་ལབ་བསྡད་ཀྱི་ཡོད། ད་གད་མོ་ཤོར་ཟེར་སྐད་སྐད་མི་འདུག་ག་དེ་ད་བྱེད་ཁྱོན་ནས་མི་འདུག་ག་ཨོ་དེ་འདྲ་རེད། ཨ་ནི་ཨོ་དེ་འདྲ་ཡིན་དུས་ཙང་ནས་ཨོ་ད་དེ་གང་ལྟར་ཆོས་ལུགས་ཚང་མ་ལོག་མི་ད་མཐུན་སྒྲིལ་མི་གང་ལྟར་དགོས་ཡ་ཅིག་དེ་ང་ཚོ་ད་བསྟན་བསྡད་དགོས་རེད། སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་བྱོན་ནས་པའི་ཁ་ཤོར་བོད་ཀྱི་པའི་འཕྲིན་ལས་པའི་ཐོགས་པ་མེད་པ་ཅིག་ད་ཡོད་རེད་དེ། ཡིན་ནའི་རྒྱ་གར་ཡོངས་རྫོགས་ནང་པ་ལ་བཟོས་པ་ནང་ཐུབ་མི་འདུག་ག་རྒྱ་གར་མུ་སྟེགས་པ་བསྡད་ཡོད་རེད་པ་ད། དེ་ནས་མར་བྱས་ནས་གྲུབ་ཆེན་ཚོས་རྫུ་འཕྲུལ་འགྲན། མཁས་པ་ཚོས་བགྲོ་གླེང་བྱས་ནས་རེད་དེ། སོ་སོ་སོའི་ཆོས་ལུགས་འདུག་བསྡད་དེ་ཡོད་རེད་པ་ད། ས་ད་ལྟ་ཡིན་ནའི་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་འདྲ་མི་འདྲ་དེ་ཡིན་དུས་མུ་མཐུད་ནས་ལོ་བརྒྱ་ཕྲག་ཁ་ཤས་ལོ་སྟོང་ཕྲག་ཙམ་བསྡད་ཀྱི་རེད་པ། དེ་བསྡད་པ་ཅིག་ལ་ང་ཚོ་མཐུན་པོ་བྱ་ཡ་དེ་གལ་ཆེན་པོ་འདུག་པ། ད་མི་ལ་ཡང་ཆོས་ལུགས་མཐུན་པོ་དགོས་རེད་ཟེར་ནས་ཟེར་གི་ཟེར་གི་ལ་ང་རང་ཚོ་བོད་པ་ནང་ཚགས་བཀའ་བརྒྱུད་པ་ཡིན། ས་སྐྱ་ཡིན། རྙིང་མ་ཡིན། དགེ་ལུགས་ཡིན་ཟེར་ནས་ཞེ་པོ་ཅིག་འཐེན་འཁྱེར་བྱས་ན་དེ་ཆོག་གི་མི་འདུག་པ། དོན་སྤྱོད་པ་དོན་མཐུན་པ་ཡོང་གི་མི་འདུག་པ། མི་ལ་ཡང་ཆོས་ལུགས་མཐུན་སྒྲིལ་དགོས་ཀྱི་ཟེར་ནས་བཤད་དུས་ང་རང་ཚོ་ངན་ལ་ནང་ཚགས་ཆོས་ལུགས་མཐུན་པོ་ཅིག་དགོས་རེད་པ། ཨེ་ནི། ད་དམ་སྲི་དོལ་རྒྱལ་གྱི་ད་ལོ་རྒྱུས་ནང་ལྟོས་དང་། ལྷག་པར་དུ་ཡང་འདས་པའི་ལོ་ད་ཧ་ལམ་སྐུ་མདུན་སྐུ་གོང་མ་གཤེགས་པའི་རྗེས་ལ་ཁམས་ཁུལ་གྱི་གནས་ཚུལ་ཁྱེད་རང་ཚོ་ཞིབ་འཇུག་བྱེད་དང་ཨེ་ནི་ཤེས་ཀྱི་རེད། དམ་སྲི་ཞེ་པོ་བཟོས་འདུག་པ། ཤུགས་ལྡན་ཡར་ཕེབས་མཁན་དེ་འདྲས་ཀྱི་ལྷ་ཕེབས་མཁན་དེ་འདྲས་ཀྱི་མི་ལྷ་ཁང་དགོན་པའི་ནང་གི་ལྷ་ཁང་དེ་འདྲ་ནང་ལ་འཛུལ་ནས་སློབ་དཔོན་རིན་པོ་ཆེ་སྐུ་ཆུ་བླུགས་ཡོད་ཡ་སོགས་རོ་དེ་འདྲ་བྱུང་ཡོད་རེད། དེ་ལོ་རྒྱུས་ཀྱི་དེབ་ལ་བལྟས་ན་ཤེས་ཀྱི་རེད། བྱས་ཙང་བར་སྐབས་ན་འབྲུག་ལ་ཆ་བཞག་ནས་ད་ལྟ་འདི་སྔ་མོ་རེད་པ། སྔ་མོ་རེད། ཨོ་འབྲུག་པ་དེ་འདྲས་ཀྱིས་ཟེར་གྱིས། ཏཱ་ལའི་བླ་མ་ཡག་པོ་རེད། ཡིན་ནའི་དེའི་རྒྱབ་ལོགས་དེ་དགེ་ལུགས་པའི་གདོན་འདྲེ་དེ་ཡོང་གི་རེད་ཟེར་ནས་ཞེ་དྲག་མ་བསྡད་ཞིག་ཟེར་འདུག་པ། ངས་རྡོ་རྗེ་གླིང་དང་འབྲས་ལྗོངས་ཡོད་པ། ཨ་ནི་ མི་རིས་སུ་མ་ཆད་པའི་མི་མཆོད་ཁང་དེ་འདྲ་ལ་ཕྱིན་པའི་ཁ་ཐུག་ལ་ཡ་ས་ཆ་ཁ་ཤས་ང་ཕྱིན་ཚར་རེ་གཞུག་གུ་བགེགས་སྐྲོད་བྱེད་དགོས་རེད་ས། འཇམ་མགོན་བླ་མའི་བསྟན་པ། དངོས་གནས་དྲང་གནས་ཀྱི་པཎ་གྲུབ་17གྱི་དགོངས་པ་དཔྱིས་ཕྱིན་པ་བཀྲལ་བཞག་པའི་དེ་འདྲའི་གི་བསྟན་པ་དེ། ད་འདྲེ་གཅིག་ལ་སྐྱབས་བཅོལ་ཟེར་འདི་རྩ་བ་ཡིན་ན་ཡོང་ཤེས་མ་ད། ཤེས་སོང་ང་། རྗེ་རིན་པོ་ཆེའི་ཁྱད་ཆོས་གསུང་འབུམ་པོ་ཏི་18དེ་གི་ཁྱད་ཆོས་འདི་སྟོན་གི་རེད། དངོས་གནས་དྲང་གནས་རྗེ་རིན་པོ་ཆེའི་གསུང་འདི་ཡག་པོ་ཞིག་བལྟས་པ་ཡིན་ན་ཧ་ལམ་ཧ་ལམ་ཀླུ་སྒྲུབ་གཉིས་པ་ཟེར་ལབ་ཆོག་གི་རེད། ཧ་ལམ་ཧ་ལམ་ཡོད་རེད་ད། གཅིག་བྱས་ན་ང་ཨ་མདོ་ནང་ཚ་ཡིན་ཙང་རྗེ་རིན་པོ་ཆེ་འཁྲུངས་ས་དང་ང་སྐྱེས་ས་ཐག་ཉེ་པོ་ཡོད་རེད། བྱས་ཙང་ཨ་མདོ་ཕ་ཡུལ་གཅིག་པ་བྱས་བྱས་ངས་ཞེན་ཁོག་བྱས་བཤད་པ་ཡིན་འགྲོ་གཅིག་བྱས་ན། ཡ་བློ་གཟུ་བོར་མ་གནས་པ་དེ་འདྲ་ཡིན་ཤས་ཆེ། ཡིན་ནའི་བསྡུར་ད། རྩ་བ་ཤེས་རབ་ཀྱི་འགྲེལ་པ། ཨ་ནི་བུདྡྷ་པཱ་ལི་ཏ། ད་ག་ནང་བཞིན་གྱི་ཨ་ནི་འགྲེལ་པ་ཤེས་རབ་སྒྲོན་མེ། འགྲེལ་པ་ཚིག་གསལ། ཨ་ནི་ད་ག་ནང་བཞིན་གྱི་དབུ་མ་འཇུག་པ་ཆ་བཞག་ན་འཇུག་པ་རང་འགྲེལ། དེའི་འདུག་ཚད་ནི། མཉམ་དུ་ལ་མར་བསྒྲགས་བྱས་བལྟས་ན། རྗེ་རིན་པོ་ཆེའི་གསུང་དེ་ཡི་དེ་རྩ་འཇུག་གི་རྣམ་བཤད་ལྟ་བུ། ཕ་གི་འགྲེལ་པ་ཁུངས་ཐུབ་དེ་ཡི་དེ་གི་ཚིག་སྣ་བསྡུས་པའི་བཟོ་འདྲ་ཅིག་གི་འདུག་ག། ཧ་ལས་པ་རེད་ཤག། དེ་ངས་ད་གིན་ཟེར་ཡ་དེ་རེད། སྐུ་ཚེ་སྟོད་ལ་མཛད་བཞག་པ་དང་མི་འདྲ་བ་འདུག་ག། དེ་ཁོ་རང་གིས་གསལ་པོ་བྱས་བྱས་ངས་ཨེ་ནི་སྐབས་གཞན་དུ་དེ་འདྲ་གསུངས་ཡོད། ཨེ་ནི་ད་དེ་ཞིབ་ཏུ་དཔྱད་ན་དེ་འདྲ་རེད་ཟེར་ནས་ཡང་སྐུ་ཚེ་སྨད་ལ་གསུངས་བཞག་པ་དེ་ཚོའི་གྲས་ཀྱི་སྐུ་ཚེ་སྟོད་ལ་གསུངས་པ་དེ་ཚོའི་གྲས་ཡང་ཕར་སྐྱོན་སེལ་གནང་གི་འདུག་ག། ཡག་པོ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་འཇམ་མགོན་བླ་མའི་བསྟན་པ་ཟེར་ཡ་དེ་དེ་འདྲའི་ཅིག་གི་ལྷ་ཆེ་བ་ཅིག་བསྡད་པ་ཞིག་དང་གྲི་འཁྱེར་བསྡད་པ་ཅིག་གི་ཞེ་པོ་ཅིག་གི་འཇམ་མགོན་བླ་མའི་བསྟན་པའི་ཁྱད་ཆོས་སྟོན་ཡ་བ་ད་ཏིལ་འབྲུ་ཙམ་ཡོད་མ་རེད། དངོས་གནས་དྲང་གནས་འཇམ་མགོན་བླ་མའི་བསྟན་པ་དམ་ཅན་ཆོས་རྒྱལ་ཡོད་ཟེར་ནས་ཟེར་ཡ་ཡོད་མ་རེད། མགོན་པོ་ཕྱག་དྲུག་ཡོད་ཟེར་ཡ་ཡོད་མ་རེད། འཇམ་མགོན་བླ་མའི་བསྟན་པའི་ཁྱད་ཆོས་པོ་ཏི་18བལྟས་ན་ཤེས་ཀྱི་རེད། ཅེས་སོང་བ། ཕྱི་ཟླ་བ་ད་གཉིས་ཀྱི་དོལ་རྒྱལ་བསྟེན་མཁན་དེ་ཚོ་གྲས་ད་ཤེས་ཀྱི་མི་འདུག་བ། ག་གེ་ཤེས་ཀྱི་མི་འདུག་བ། ཨེ་འདི་ཆབ་སྲིད་ཀྱི་ཐོག་ནས་གནས་ཚུལ་ཅིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཨ་ད་དེ་སྙིང་རྗེ་བའི་ཡུལ་རེད། ང་ནི་ག་གེ་དྲན་གྱི་མི་འདུག་ཅེས་སོང་བ། ང་ཕར་གད་མོ་བགད་བསྡད་ཀྱི་ཡོད། ཁོ་ཚོ་ཚུར་ཁ་ཤས་པའི་གདོང་ནག་པོ་ཞིག་བསྟན་བྱས་པའི་དགའ་རོགས་དེ་བྱེད་ག་ཅིག་ཁ་སང་ང་ཕ་གི་ཨོ་སི་ཀྲེ་ལི་ཡ་ལ་ང་དོ་སྣང་བྱུང་། སྤུ་གུ་ཆུང་ཆུང་ཅིག་གྲྭ་ཆས་གྱོན་འདུག་སྤུ་གུ་ཆུང་ཆུང་ཅིག་ད་གདོང་ནག་པོ་བསྟན་ག་ཅིག་ད་སྤུ་གུ་དེ་ག་གེ་ཤེས་མེད་པ། སྙིང་རྗེ་ཡ་ད་རེད། ག་གེ་དངོས་ཡོད་གནས་ཚུལ་མ་ཤེས་པ་བྱས་བྱས་ད་དེ་འདྲ་རེད། ཁྱེད་རང་ཚང་མ་བློ་བདེ་པོ་བྱེད། ཤེས་སོང་། ད་ཡིན།